Alright, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ངས་ཁ་སང་གསར་པ་བཟོས་ཡིན་པ། ཀོ་ཧྥི་ག་རེ་བཟོས་ལབ་ན། Salted Ice Caramel Mocha ལབ། དེ། བློ་ལྡན་ཕྱིར་འོ་མ་གྲང་མོ་གྲང་མོ་བྱུག་ག་དུས་ནས་ཡོད། དེ། Let me show you now. This is salted ice caramel macchiato ལབ་དེ་ལ། དེ་འཐུང་དང་ཞིམ་ཉམས་འོ་ལ་ཆགས། ད་དེ་ངས་འཐུང་གི་རེད་ལ་ཡིན། Okay, ད་དེ་ཏེསྟ་ལྟ་བ་རོ། ཏེསྟ་དང་པོ་ད་ཞིམ་པོ་ཞུས་སོང་ཟེར། ད་དེ་རིང་གཅིག་ལྟ་བ། ད་དེ་ཡང་འདི་ལ་འདི་སྐོར་ད་སི་ཊོ། སི་ཊོ་མེད་ན་བཏུང་ཤེས་མ་རེད་དེ། སི་ཊོ་དགོས་རེད་དེ་དཀྲུག་དཀྲུག་ཞིག་བཏང་། Look at this. Wow. ཞིམ་ཉམས་ཞུས་ཆགས་ཏེ། ཨའི་སི་ད་ཁ་ཅང་ཞིག་བླུགས་མ་བཏང་ཡིན་ད་ད་དེ། Wow. ཞིམ་པོ་དཔེ་ཚོ་མ་ལ་མི་རེད་ཞིམ་པོ། ད་དེ་གཅིག་བཏུང་རོགས་ཨ། ཨེ་ནར་ཇི་གཅིག་རག་རོགས་ཨ། དེ་ནས་ཇིམ་གཅིག་རྩེ་རོགས་ཨ། ཏག་ཏག་ཞིག Alright, ཏེན་ཤོན་དེ་འདྲ་ཞིག་སྟོན་རོགས། དེ། ལག་པ་དང་། ལག་པ་དང་དེ་རྩེ་མེད་ད་ད། Just only shoulder དང་chest. ཨ་ནི་ལག་པ་དེ་ཚོ་ཏིས་ཏིས་པམ་ཆ་ཡ་ཚོ། དཔེ་ཡག་པོ་ཆགས་སོང་། དེ་རིང་པམ་དཔེ་ཡག་པོ་ཆགས་སོང་། འདི་ཇར་སི་དེ་ཡང་འདིར་ལྟ། ཇར་སི་དེ་སྙིང་རྗེ་མོ་བྱུང་། ཌི་ཛའིན་བྱེད་མཁན་པུ་ར་ང་རང་། ཀ་ལར་སྙིང་རྗེ་མོ། ཤ་ཁོ་མོ་ཡོད་རེད་ལ། ཟ་ཁ་ཅན་རེད། ད་ང་ད་ལྟ་ཀེ་ཧྥེ་ཚུར་སླེབས་ཚར་ཡིན། ད་ད་ལྟ་བ་ན་ན་ཤེག་ཞིག་བཏོན་ཡ་ར། ཀེ་ལ་གཉིས། ཨ་ནི་འོ་མ། ཨ་ནི་ཨའི་སི་བླུག་གི་མེད་ཡ་ད་ལྟ། ཀེ་ལ་གཉིས་འོ་མ། ཨ་ནི་ཧ་ནི། ཨ་ནི་གཞན་པ་ག་རེ་ལབ་ཨ་ནི་ཅོག་ལེ་ཊི་ཏིས་ཤིག་ག་རེ་ཆགས་ཟེར་ན་ཡ། ད་ལྟ་ང་གཟུགས་པོ་གི་པ་ཝར་ཅིག་ཡོད་ར། པ་ཝར་ཏིས་ཅིག་ཉུང་འགྲོ་ཤག་ག་ཅི་ལབ་ན། ངས་ཀྱི་ཁ་སང་ནས་ཏིས་ཤ་ཏིས་མང་པོ་ཟ་མེད་ཡ། ཅི་ཀིན་འགྲོ་ན། ད་ངས་ཁ་སང་བདུན་ཕྲག་གཅིག་གི་ནང་ལ་ཅི་ཀིན་ཐེངས་མ་གཅིག་གཉིས་མ་ཟ་ཡོད་ཤེས་མ་རེད་མིན། ཁ་ལག་ལ་ཡོད་ད། ཡང་མིན་ན་ཉིན་གུང་གཅིག་ཟ་ཡོད་ཀྱི་རེད། ཡང་མིན་ན་དགོང་དག་གཅིག་ཟ་ཡོད་ཀྱི་རེད། ཧབ་ཏ་གཅིག་ལ་ཐེངས་མ་གཉིས་མ་ཟ་མེད། ད་དེ་མ་ཟ་དུས་ག་རེ་སྡུག་ཅག་ལབ་ན་ང་གཟུགས་པོ་ལ་ཤུགས་ཡོད་ར། ཤུགས་དེ་ལེན་མ་རེད། ག་འདྲས་དཱལ་སབ་ཇི་ཕ་ལེ་སྒོ་ང་ཨེ་འདྲ་འགྲོ་ས་དེ་ར། ཏང་ཏིས་ཅིག་ད་ཡང་ཅི་ཀིན་ཏིས་མང་བཏང་དགོས་བསམ་སོང་། ག་ལ་ན་དེ་རིང་ལྕགས་བཀྱག་རོ་ཏིས་ཅིག་འདི་ཕིལ་ཅིག་ག་རེ། ཞེ་དྲག་མ་ཆོག་ཡ་རེད་ར། ཇུ་ནམ་རྒྱུན་ལྕགས་དེ་ཡ་བྱེད་ར། འོ་དེ་ལྕགས་དུག་གོ་ལ་དཔེ་འཇུ་གོ་ཕིལ་བྱེད་ཡ་བྱེད་ར། འོ་དེ་འདྲ་ཆགས་སོང་། ང་རང་རི་ཡ་ལའིཛ་བྱས་སོང་ར། འོ་འདི་ཧབ་ཏ་དེ་ངས་ཅི་ཀིན་ཞེ་དྲག་ཟ་མེད། ག་ལ་ན་དེ་མཉམ་དུ་ང་པའུ་ཌར་ལེན་གོ་མ་ར། མིན་སི་ཝེ་པོ་རོ་ཊིན་འདྲ་བོ་ད། འོ་དེ་ལེན་གོ་མ་ར། དེ་མ་ལེན་དུས་ཨ་ནི་སབ་སི་ཊི་ཊུ་ཊི་དགོས་ར་ཡ། སོ་ཤུགས་དེ་ཉུང་ཉུང་རུ་ཆགས་ཤག་ག་ཡ་མ་ར། འདུག་གོ་ལ་ཅོག་ལེ་ཊི་འདྲ་བོ་དེ་དགོས་རེད་ཡ། ཨོ་ཀེ། ཨོ་ཀེ། ཨ་ནི་ཏིས་བླུགས་ར། ཀེམ་ར་ཕར་བཞག་ཤེས་པ། ཨ་ནི་ཏིས་བླུགས། ཁ་ཤས། ག་རེ་བྱེད། ང་སླེབས་དུས་ག་འདྲ་བྱེད། ང་སླེབས་དུས་ག་འདྲ་བྱེད་ཡོད་ལེ། སི་ཏཱ། སི་ཏཱ། ཧེ། ག་འདྲ་ཡ་མ། ང་དང་། ག་འདྲ། ཨ་མ་ལགས། ད་སྐྲ་མིན་འཇོག་ས་རེད་ཤི་ཀྱང་། སྐྲ་མིན་ག་ཡ་རེད། ཀེ་ཧྥེ་ལས་དེ་རིང་སྐྲ་མིན་ག་ཡ་རེད། ནི་སྔོ་ནག་གོ་ཙི་རེ་ཡོད་དེ་ཤི་ཀྱང་། གང་ནས་སླེབས་ཡིན་ལས་གོ་འགྲོ། ཨ་མ་ལགས་བ་ཛ་ལ་གཅིག་འགྲོ་ཡིན། ཨ་མ་གྲོགས་མོ་རྩ་ལ་འགྲོ་ཡིན། ད་ལྟ་བ་ཛ་ལྷག་སོང་། ཨ་ནི་དེ། ཨ་མ་ཕོན་ཁ་ས་དང་པོ་སི་ཀྲིན་ཆག་ལ་སབ་ཚར་ནས། ད་སི་ཀྲིན་བཟོས་ཚར་ཤག་འོན་ཏེ་ལེན་ག་འགྲོ་ཡིན། ཨ་ནི་ཟོག་མོ་རྩ་ལ་འགྲོ་ཡིན། དེའི་ཁ་ས་ཨ་མ་བེག་ཅིག་ང་དོ། བེག་ང་ལ་རྡོ་ཁ་ཏིས་ཀེ། བེག་གཞན་པ་དེ་ལས། བེག་ནག་རོ་ཞིག་ང་དོ། ཨ་ལེ་འོ། འོ་དེ་ཅིག་སྟོན་དང་། ཡ། ད་ང་འདི་ཡང་རྒྱུ་འདི་ཆུ་ད། འདི་སི་ཀྲིན་གཱར་ཌི་བཀག་ཡང་རྒྱུ་གང་ལ་ཡ་ག་རེ་བཞག་ད་ངས་ང་བྲེལ་ལ་ཆེ་ལ། འོ་དེ་ག་རུ། ཇ་ང་སྒུག་དེ་ཤི་ཤི། अंदर अंदर घर पर नहीं किया है ना राज ना। अरे काम करेगा आप हम राज में भी। ཨོ་ཁེ་ད་ད་ཀེ་ཧྥེ་ནས་ཚུར་སླེབས་ཡིན། ང་ད་ཅི་བི་ཌིའོ་རུ་དེ་སོགས་སམ་ཟས་གོ་ར་མ་ཤེས། དེ་བི་ཛི་རུ་ཆགས་སོང་། ཨ་ནི། རུ་ཟས་རུ་ར་མ་སོ། ཨ་མ་གི་བེག་ཅིག་ཁ་སང་ང་ཤི་རོ་བེག་དེ་ངས་ནག་རུ་མཐོང་སོང་ཡ། བེག་འདི་འདྲའི་ནམ་རྒྱུན་གོང་ཡོད་ཆུང་པོ་འདི་འདྲའི་བཟོ་ལྟ་འགྲོ་གི་རེད་ཡ། ཨ་མ་གོང་ཆེན་པོ་ནང་ང་མ་ལྟ་ག་རེ། དེ། ཉི་མ་ཨ་མ་3000་གང་ལ་ང་གི་ཡོད་ཨ། ད་དེ་སྟོན་དང་། མ་རེད་ཉི་མ་ཨ་མ་3000་གང་ལ་ང་གི་ཡོད་ཨ། 3000་གང་ལ་ང་ར་ཐེངས་མ་གཅིག་ང་རྡོ་ཁ་རག་སོང་ཨ། པེ་ཤ་ཡོད་ཕངས་སོང་ད། ད་ང་3000་གང་ལ་ང་གི་མེད། 2000་ནང་ལོགས་ལ། དེ་དེ་བེག་དེ་ཁྱོད་རང་ཚོ་བེག་ག་འདྲའི་བཟོ་ལྟ་འདྲ་བོ་འདུག་ཀོ་མེན་ཊི་སེག་ཤན་ནང་ལབ་རོགས་བྱེད། དེ་བེག་བཟོ་ལྟ་གཅིག་འདྲ་བོ་དཔེ་རེད། ཡོད་རེད་ང་ཚོ་ལ་རེད་ལ། ཡ། ཨ་མ་ཨ་ཅིག་ཡོད་འདྲ་འདྲ་བོ་ཅིག་ཡོད་ཡ། ཨོ་རི་ཇི་ནལ་དེ། ཀ་ལར་ནག་པོ་ཅིག་ག་ཡིན་མེད་ཁ་ཚ། ཨོ་རི་ཇི་ནལ་ཅིག་ཡོད་རེད། དེ་ཨ་མ་ཡི་ཨོན་ལའིན་ང་བཅོལ་ད་ཁོ་མ་ཟེར་ཤ་ལ་བ། ཁོ་མ་ཟེར་1000་ར། ཁོ་མ་1000། 1000། ཁོ་མ་1000་རེད་ཤ་ལ་ཨོན་ལའིན་ ཡིན་ད་ཁོ་མ་དེ་ཤ་1800་ར་ཅིག་རེད་དོ། 1800་ར་ཅིག་རེད་ཤ། ཨ་ནི་1000་རེད་དོ་ལ་ཡིན། ཡག་པོ་འདུག་ཆེ་ཆུང་འགྲིག་ཤ། འདི་ཡར་མར་ཡོད། བ་ཛར་དང་འདི་ཡར་མར་འགྲོ་ཡ་ཡོད། ས་ཁ་ཚ་དུ་བ་འགྲོ་ཡ་ལ་ཡག་པོ་འདུག་རེད། ཁ་ཚ་ལ་འགྲོ། གོང་པའི། ཐག་རིང་པོ་འགྲོ་ཡ་མ་རེད་ད་ཡང་། གོང་པའི་ཆེན་པོ་ཆེན་པོ་སྤྲད་བྱས་ཡང་ཨ་ཅེ་རོ་ཙ་ཙི་གི་ད་ཡར་མར་འགྲོ་དུས་གོན་ཁྱེར་འགྲོ་ན་ཁྲོ་རུ་དེ་བ་སོ། ཡང་གཅིག་དེ། ཨ་མ་གཅིག་འདི་ང་ཤི་རོ། ཡང་དེ་གཅིག་འདིར་རེད། ཁ་ཚ་འདི་རྗེས་ལ་དེ་ང་སྐྱོ་འདིར། ར། ར། འདི་འདྲ་རུ་འདི་རྗེས་ལ་ང་སྐྱོ་འདིར་རེད་དེ། འདི་བཞིན། ཧའོ་ས། ད་འདི་འདྲ་ཁྱེར་ནས་སུ་འགྲོ་ད། ཡ་ད་ག་ཞིག་འགྲོ་མ་ཁ་སང་ང་ཚོ་ཡ་ཡིན་འདུག་ཞོ་ལ་ཁྱེར་མི་འདུག་ཞོ་ལ་ཚང་མ་མ་ཉོ་ཞེས་ཞེ་པ་ན་རུང་ཁྱེར་མེད། འགྲོ་བེ་ལོ་འདུག་ང་ཚོ་དེ་ཁྱེར་འགྲོ་ར་དེ་ང་ཅི་བེག་ཆུང་ཆུང་དེ་ང་ཚོ་དེ་ནང་ཚང་མ་ཤོང་འགྲོ་ར་བ་དེ་ནང་། འདི་བླུགས་ར་ཨ་མ་རྡོ་རྗེ་གདན་འགྲོ་ར་དེ་ངས་ཁྱེར་འགྲོ་ཡ་ང་། དྲི་གོ་རུང་། རྡོ་རྗེ་གདན་འགྲོ་ར་དེ་ང་དེ་ངས་ཁྱེར་འགྲོ་ཡ། ད་ངས་མ་འགྲོ་མང་པོ་ཁྱེར་འགྲོ་ཡ་མེད་ད། མང་པོ་ཁྱེར་ན་འོ་དེ་རེད་མང་པོ་ཁྱེར་ན་ནི་བེག་མ་ཆེན་པོ་ཆེན་པོ་མང་པོ་དགོས་རེད། ཆེན་པོ་ཆེན་པོ་མ་ཤེས་འོ་ན་ཨ་མ་ཨ་འདྲ་ཁྱེར་ཡ་མ། ཉེས་ཆད་ཁྱེར་བར་བས་ང་ཉེས་ཆད་ཁྱེར་དུ་བེག་ཆེན་པོ་ཡང་ཤོང་མ་རེད་འོ་དེ་ན། ཉེས་ཆད་ཁྱེར་ཡོང་མ་ཨ། རྡོ་རྗེ་གདན་འགྲོ་དུས་ཆེ་ཉེས་ཆད་ཁྱེར་ཉེས་ཆད་ཁྱེར་ཡིན་ཞེས་མ་དེ་དེ་འདྲ་ཨ་འདྲ་ཨ་འདྲ་དོ་དེ་འོ་ཞིག་ག་འགྲོ་རེད་ང་། ད་དེ། ཨ་ནི་གཅིག་ནང་ལ་ཀོ་མེན་ནང་ལ་ག་ལ་ལོ་གས། ཧང་གོ་ནག་པོ་དེ་ག་བ་ང་ཡི་ལ་དུ་ལ་སོང་། ག་བ་ང་ར། ངས་ལ། ཡ་ཧང་གོ་ནག་པོ་ད། ཀོ་མེན་ནང་ཁྲིད་ལ་ས། དེ་དེ་དེ་ཤ། ཀོ་མེན་ནང་ཁྲིད་ལ་ས། ཡ་ན་མ་ལ་ང་གོ་ན་ཡོད་ཁོང་ཚོ་སྐད་ཤུགས་ཀྱིས་ཤོད་ལོ། ཧང་གོ་ནག་པོ་དེ་ག་ཏོ། ཨ་དེ་ད། ཧང་གོ་ནག་པོ་དེ་དེ་ད་དེ་ཧང་གོ་ནག་པོ་དེ་ག་བ་ལ་ང་ཡིན་ལ་ད་ལ་སྟེ་དེ་ད། Winter, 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 winter གང་ཡིན་ཝིན་ཊར་ད། ཀམ་པ་ནི་ལབ་གས། ཀམ་པ་ནི། ད་ཡང་མི་ཤེས་ཤུ་ཏོ་པི་ཡ་རེད་ཤུ་ཏོ་པི་ཡ། ཤུ་ཏོ་པི་ཡ་འགྲོ་བྲིས། མ་རེད་ཀྱེ། ཀམ་པ་ནི་འདི་རེད། ཁ་ཡིན་གོ་ད་མིང་ཅོ་ཁ་ལ། ཁྱོད་ཚོ་རྗེས་ལ་ཨ་མེ་ཛོན་འགྲོ་ད་ག་རེ་ཡིན་ན་དེ་ནང་ལྟ་ད་ར་ཤུ་ཏོ་པི་ཡ་ཤུ་ཧ་གོ་SHOE། ཀམ་པ་ནི། ད་དེ་ཚོ་རོ་གཉིས་ཡོད་ཀྱི་རོ་ཡ། སི་ཊེ་པི་ལེ་ཤན། སི་ཊེ་པི་ལེ་ཤན། ཧ་མ་ས་དེ་ནང་ཡོད་ཀམ་པ་ནི་དེ་ངས་རྗེས་ལ་ཀོ་མེན་ནང་བཞག་མ་རེད། རེད། ཨོ་དེ་རེད་ལན་དེ། ཡག་པོ་ཡག་པོ་ཡག་པོ་དཔེ་ཡག་པོ་དེ་ད། ཡག་པོ། དེ་དཔེ་ཡག་པོ་རེད་དེ་ད་དགུན་ཁ་དཔེ་ཡག་དགུན་ཁ། དགུན་ཁ་ཡག་དགུན་ཁ། དགུན་ཁ་དཔེ་ཡག་དགུན་ཁ། ཡག་ག་ཅ་པར་གོང་ར་དེ་དགུན་ཁ་དཔེ་ཡག་དེ། ལ། འདུག་དགུན་ཁ་དཔེ་ཡག་འདུག་འདུག་རྐང་པ་ཏག་ཏག་རེད། དཔེ་ཡག་པོ་རེད། ཡང་པོ་དཔེ་རེད་ལྗིད་ཁོག་ཚ་བོ་ཞོ་ཨ་འདི་མ་རེད། རྐང་སུ་གོན་ན། ཡང་པོ་བདེ་བོ་དཔེ་ཡག་པོ་རེད། རྐང་སུ་གོན་ན། རྐང་སུ་གོན་མ་རེད་ད་ད་འདི་གསར་བ་ར། དགུན་ཁ་ལ་ལས། ཆེ་རུ་འགྲོ་རེད་ཁོ། ད་འདི་གསར་བ་ར། དགུན་ཁ་ལ་ལས་རྐང་སུ་གོན་མ་རེད། སྙིང་རྗེ་མོ། ཡོད་རེད་ཡང་པོ་ཡང་པོ། ད་མང་མ་ག་མ་ང་ལོ་སྙིང་རྗེ་མོ་འདུག་ལ་ར་ཡང་། གང་གང་ང་ཡང་མ་གོ་ཤེས་གང་གོ་ཤེས། ཊའིམ་པཱས་ཡོད་ཕྱིན་ནི་ང་ཡོད་དང་མ། ཨ་ཅེ་ཁོང་ཚོ་གི། གི་ཁྱི་ངུར་དུ་ར། ཡ་ཡོ་གོང་ཆེན་པོ་སྤྲད་ར། ཡང་ཀ་ལར་འདྲ་བོ་མ་འགྲོ་ན་ཚར། ཀ་ལར་ང་དགོས་མེད། ཀ་ལར་ད་ར་ཅི་ན་ང་ཁོང་ཁྱི་མ་ཡོང་རེད་མ་རེད། ད་ད་ད། ཧ་དེ་ད་དེ་རོ་དེ་ཨ་བུ་ཕྲུ་གུ་དེ་བྱིན་ལི་རེད། ཀེ་ཧྥེ་ལ་ཡོད་རེད། ད་ད་ཀ་སི་ཊ་མར་ཁ་ལག་ཟ་གི་འདུག་ང་ད་ཚུར་ལས་བཤད་ད། ང་དེ་བོ་ནི་རྒྱག་རྒྱུ་ཡིན་ད། དེ་ཁ་ལོ་གོན་ཡིན་པ་ཡ། འདི་མ་རེད། ཁ་ལོ་རེད། འདི་གོན་རེད་ཡ་ཁ་ལོ། འདི་ཁ་ཚ་གོན་རྒྱུ་འདི་རེད། ཨ་ལ་ད་གཅིག་པ་གཅིག་ཡ་རེད་ཤག་འདྲ་བོ། གཅིག་པ་མ་རེད། གཅིག་པ་མ་རེད། འདི། ད་འདི་ནང་ལོགས་ལ་མེ་ཏོག་ཀ་ལར་འདུག་མ་འདུག་ཡ། འདི་ད་བོ་ནི་རྒྱག་ས་ས། འདི་རིང་པོ་དཔེ་དོ་ཨ། རིང་པོ་དཔེ་དོ་ཨ། ད། འདི་ལི་བོ་ནི་རྒྱག་ས། ད་འདི་ག་བ་བོ་ནི་རྒྱག་རོགས་ཨེ། བེང་ཀོག་ལ། འདི་འདྲ་བོ་འདྲ་བོ་རེད་ཤག་འདྲ་བོ་མ་རེད། འདི་ཐུང་ང་ཡོད་རེད། ཨ་ལས་འོང་ཐུང་བ་དང་། འདི་པུས་མོ་ས་པ་འདི། འདི་ད་དབྱར་ཁ་རྫོགས་སོང་། ད་འདི་གོན་ར་ཡོད་མ་རེད། I'm going to Bangkok. ཡང་ཕྲེང་མར་བཏང་། དེ་ཁོ་གཅིག་ཆིས་ཁ་ཅིག་ཆུ་ཆུ་བེང་ཀོག་འགྲོ་ཡིན་པས། ཆུ་བེང་ཀོག་འགྲོ་ཡིན་པས། ཨ་རོ་ཡ། ཨ་ཙམ་ལ་ཡིན་ལ་བས། ཡ་ཨ་ནི། ཨ་ནི་ཚང་མ་ལོ། ཡ་ཡ། ཨ་ནི་ཚང་མ་ལོ་ལ་ཨ་ནི་ས་ག་བ་ཡིན་ན་ཡོད་ར། ཚང་མ་ལ་དགའ་བོ་ཞོ་སྐྱིད་པོ་ཞོ་ནད་མེད་ཚེ་རིང་བཀྲ་ཤིས་དོན་གྲུབ། ཨ་མ་ལགས་ཀྱིས་ལབ་ཀྱི་འདུག་ཨ། དེ་རིང་ང་བ་ཛར་འགྲོ་ར་ར། མི་ཕྱི་ལོགས་སླེབས་རྒྱུ་མི་མང་པོ་འདུག་ད་ར། མང་པོ་ཐུག་སོང་ར། ཡུལ་ཨ་མ་ལགས་བཀྲ་ཤིས་བདེ་ལེགས་ལབ་ན་དགའ་མདོག་ཁ་པོ་བྱེད་ཀྱི་འདུག་འདི་ནང་བཞིན་སོ་སོ་བི་དགའ་སོང་། སུ་སུ་ཡིན་མིན་ཧ་གོ་ར། ཁོ་རང་སུ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ལབ་ཡིན་ར། ཨ་ནི་ཨ་བུ་ཀརྨ་དགའ་སྐྱིད་ཅེ་ནལ་ལ་ཚང་མ་གང་མང་མང་གཟིགས་རོགས་གནང་། Subscribe, like, share ར། ཚང་མ་གནང་རོགས་གནང་། ཨ་ནི་ཨ་བུ་ཀརྨ་གཅིག་པོ་མ་རེད། ཡུ་ཊུབ་པར་ཆེ་ཆུང་མེད་ར། གསར་བ་ཡིན་ནའི་རྙིང་པ་ཡིན་ནའི་ཚང་མ་ལོ་ལག་པ་མནན་མེད་བྱོས་ར། ལའིཀ་སྤྲད་ཤོག་ཨ། ལའིཀ་འདི་ལ་མཛུ་གུ་གཅིག་མནན་གི་ར་ཨ། མནན་ཚོད་ཚོད་ར་ཕ་ཆོས་མནན་ས་བྱོས་ར་ད། ལའིཀ་སྤྲད་ས་ཅིག་ད་གསར་བ་ཡིན་ན་རྙིང་པ་ཡིན་ན་ར། འོན་ཏེ་ཁོ་ད་ཡར་རྒྱས་འགྲོ་གི་ར། ཡར་རྒྱས་འགྲོ་བ་ནང་བཞིན་ལག་པ་མནན་མཁན་སུ་ཡིན་ན་ད་ང་ཚོ་སུ་ཡིན་ན་སོ་སོ་པའི་བྱ་བ་ལམ་འགྲོ་འགྲོ་གི་རེད་ལབ་བྱས་ར། ཚང་མ་ལ་མནན་མེད་ཅིག་བར་པེ་ཤ་ནི་འགྲོ་གི་མ་རེད་ར། སོ་སོ་ཡི་སེམས་པ་བཟང་པོ་ཞིག་མནན་ར། སོ་སོ་པའི་བྱ་བ་ལམ་འགྲོ་ལ་དེ་ནང་བཞིན་སོ་སོ་པའི་ཡར་ལ་འགྲོ་གི་རེད། ཚང་མ་ལ་སབ་སི་ཀ་རའིབ་རྙིང་པ་ཡིན་ན་ག་རེ་དེ་སུ་ཡིན་ནའི་བས་ནི་གསར་བ་ཡིན་ན་དེ་འདྲའི་གནང་རོགས་གནང་། རྙིང་པ་ཡིན་ན་ད་ཡིན་ག་ར། ཨོ་ཀེ། ཚང་མ་ལ་སེམས་པ་བཟང་པོ་གནང་རོགས་གནང་། ཨ་ནི་བྱས་ཙང་ཕ་མ་དྲི་མ་སྐྱོབ། ཨ་ནི་དེ་ད་འདི་སུ་ལ་གོ་ངས་སྤྲད་འོ། སུ་ལ་གོ་ངས་སྤྲད་འོ། ག་རེ། སུ་ལ་གོ་ན་སྤྲད་འོ། ཤོ། ཁོ་ཁྲིད་དོ། ཨ་བུ་ཕྲུ་གུ་གི་གཟུགས་པོ་བཀྲུས་ཏེ་གཙང་མ་གཙང་མ་སྙིང་རྗེ་མོ་བྱས། ད་བུ་སྤུ་གུ་སྐྱེས་ཚར། སྙིང་རྗེ་མོ་བྱས། གཙང་མ་གཙང་མ། Good boy, good boy. ཨ་ནི་ང་པད་མོ་ལ་ཡིན་པ་རྒྱལ་སྤྱི་མ་ཞིག་མི་འདུག་ལན་དུ་ཨ་ཡིན་ཞིག་Good boy. All right, ཚང་མ་ལོ་དེ་ནི་bye bye, take care. ཨ་ནི་བི་ཌིའོ་ལྟ་འགོ་བཙུགས་པ་དང་ལའིཀ་དེ་སྤྲད་རོགས་བྱེད། ཡང་དེ་ནེག་སི་ལྟ་རོགས་བྱེད། ཨ་ནི་ཚང་མ་ལོ་དཔེ་མ་སྲིད་ཐུགས་རྗེ་ཆེ། Thank you for loving me. Bye bye. Bye bye love. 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 བྱིན་ཏེ། བྱིན་ཏེ། Okay, ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back. ཨ་བུ་ཀརྨ་ཀེ་ཧྥེ། ཨ་བུ་ཀརྨ་བློག་ལ་ welcome back. ད་དེ་རིང་ང་ཚོ་ཡང་དམིགས་བསལ་ཞུ་རྒྱུ་ཡོད། ད་ཁྱོད་ལྟ་རོགས་བྱེད་རོགས། ཚང་མ་ལ་བདེ་པོ་ཡིན་གྱི་རེད། ངས་མགྱོགས་མགྱོགས་བི་ཌིའོ་བཟོས་ཡོད་ད། Okay, bottle match challenge. Order first, match a bottle, win a free one. ད་དང་པོ་དེ་གེམ་རྩེ་ལ་དང་པོ་ཨོ་ཌར་བྱེད་དགོས་རེད། འདི་ནེག་སི་བོ་ཊལ་མེཆ་བྱེད་ན་མེཆ་ཆགས་སོང་ན་ཧྥི་རི་ཆགས་འགྲོ་རེད་ཨ། འོང་དེ་འདྲ་རེད། ཨོ་ཁེ། ད་དེ་འདྲ་ད་ངས་འདི་ནང་ལོགས་ལ་ཕྲུ་གུ་ཚང་མ་འགྲིག་ཚར་སོང་ར། ད་ང་དེ་ག་སེ་ཅེག་བྱས་བྱས་འགྲིག་གི་འདུག་མི་འདུག་ཅེག་བྱས་ད། རེ་ཌི་རོ། རེ་ཌི། ནོར་སོང་། ནོར་སོང་། ཚང་མ་ནོར་སོང་། དེ་འདྲ་ཞིག་འགྲིག་གི་རེད་ད། ད་དེ་མེཆ་ཆགས་སོང་ན་ཡོ་ཌི་རིང་སི་ཧྥི་རི་ཡོད་ད། ཏ་ཏ། ཀྱེ། གཅིག་རང་འགྲིག་ཤག་ཀྱེ། འོ་དེ། གཅིག་འགྲིག་ཤག་དེ་ནོར་འདུག་དེ་གཉིས་ཨ་ལེ། དེ་ང་ད་ཅི་བཞག་གི་ཏག་ཏག་བཞག་ཏག་ཏག་ཁྱེད་རང་སི་ཊན་ཌིང་ག་རེ་ཡོད་ད་ག་རང་རེད། ངའི་ཕྲུ་གུ་སྤྱང་པོ་དེ་ཅན་ཆེ་ཡོད་རོ་ཅི་ཟེར། ངས་ཅན་ཆེ་གོ་རུ་འདུག་ད་འོ་དེར་གེམ་འོ་དེ་རྩེ་ཡ་ད་དེ་ནང་ལོགས་མེ་ཆེ། འདི་ངས་དེ་རྒྱུ་སྐར་ག་ལ་བཟོས་པ་རེད། གར་ཕྱིན། ཨོ་ཁེ། ད་དེ་རིང་ག་ལ་ན་ཡ། Matcha party, Matcha day party at Apu Cafe. ཉི་མའི་གུང་ལ་ད་ང་ཚོ་པར་ཊི་བཏང་གི་ཡོད། ནམ་རྒྱུན་དགོང་དག་མང་ཆེ་དགོང་དག་མིའུ་ཟིག་བཏང་ནས་ཕྱིན་པར་ཊི་བཏང་གི་འདུག་ཨ་ནི་དགོང་དག་ཨལ་ཀོ་ཧོལ་བཏུང་བྱས་ར། ཨ་རག་བཏུང་ཕྱིན་པར་ཊི་བཏང་གོ་ར། ད་ལྟ་དེ་ལ་མི་དེ་དེ་ཉི་མའི་གུང་པར་ཊི་བྱོས་ར། ཉི་མའི་གུང་ལ་ཨ་ནི་ད་ཀོ་ཧྥི་བཏུང་ནས་རེད། མ་ཆ་བཏུང་ནས་རེད། ག་རེ་བཏུང་བ་ཡིན་ནས་ཡང་ཨ་ནི་འདི་དཀྱིལ་མ་ལ་མིའུ་ཟིག་ཡོད་དགོས་ཆེ། ཉི་མའི་གུང་འོག་ལ་མིའུ་ཟིག་ཡོད་དགོས་ཆེ། དེང་སང་དེ་ཕྱི་རྒྱལ་མང་པོ་དར་གྱི་འདུག་ད་ངས་དེ་དེ་ལ་དེ་ག་ཕྱིའུ་བཟོ་དགོས་བསམ་ས། ཨ་ནི་གཅིག་ག་ག་ཡག་པོ་འདུག་དེ་ལ་ང་ཚོས་མི་དེ་འདྲ་སྐད་བཏང་རྒྱུ་ཡོད་རོགས་པ་དེ་འདྲ་སྐད་བཏང་ཡོད་རེད། ནི་མི་མང་པོ་སླེབས་ན་ནི་ཕར་ཚུར་ངོ་ཤེས་པ་ཆགས། སྐད་ཆ་བཤད། ཀོ་མུ་ནི་ཊི་འདྲ་བོ་ཡག་པོ་ཆགས་འདུག་ར། འོ་ཕྱི་ཉིན་གྱི་འོ་ད་འདི་བཟོས་ཡིན། ད་ཕལ་ཆེར་ཆུ་ཚོད་2་པ་ནས་6་པ་བར་དུ་རེད། ཕལ་ཆེར་ད་ནི་ཡོད་རེད་ད། ཁྱེད་རང་མ་ཤེས། ཁྱེད་རང་མ་ཤེས། མེད། ད་མཐར་ཐུག་དེ་ལ་ཁྱེད་རང་མ་ཤེས་མེད། ཕར་ཚུར་གཅིག་ལྟ་དུས་མེད། ད་མཐར་ཐུག་དེ་ལ་ཁྱེད་རང་མ་ཤེས་མེད། ཡར་མར་གཅིག་ལྟ་དུས་བར་སྣང་གི་སྒང་ལ་ངའི་སེམས་པ་འཕུར་དུས་དྲན་པ་ནག་པོ་ལ་ཁ་ཁ་ཚུར་གང་ནས་ད་འདོད་ངས་ཉིན་མཚན་མེད་པ་འཕུར། ཆར་དུས་ཤོག་རྩེ་གཅིག་མུག་དུས་ཁྱོད་ལ་ཡིག་ཚད་བཏང་ནས་ཐུགས་རྒྱལ་གྱི་ནི་ལམ་ཁ་ག་ཚོད་ལ་ཁ་ཕྱིན་ནས་ཁྱོད་རང་མ་ཤེས་མེད། ཁྱེད་རང་མ་ཤེས། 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 མེད། གདོང་དཀར་པོ་ག་ལ་སེམས་པ་དཀར་མདོག་དཀར་པོ། གད་མོ་ཤོར་ག་ཕྱིན་ནས་ལམ་སང་ངོ་ཚ་ཆོག་ཆོག་ཁྱེད་རང་དགའ་པོ་མེད། འཛམ་གླིང་འཛིན་མའི་ནང་ལ་ཁྱེད་རང་དྲང་པོ། ཁྱེད་རང་དྲང་པོ། ཡིན་ནའི་ཁོ་ལམ་ཁ་དཀྱིལ་མ་དེ་ལ་ཤ། ཐབས་ཤེས་དང་ག་གལ་ཆེ་ཤ། གཉིད་ལམ་རྙིང་པ་ནང་ཁར་ཤ། མི་ཚེ་འདི་དེ་འདྲ། ས་ལ་བཏབ་དུས་རྩམ་པ་སུ་གང་ལེན། ཁ་ལེན་མ་བྱས་ཟོས་ནས།